ཚང་མ་ལོ་བཀྲ་ཤིས་བདེ་ལེགས། ཉི་མ་དང་པོ། རྣམ་རྒྱལ་གྱི་ཞོ་ངའོ་ངོ་དེ་པུ་རི་དང་འདི་སྤྲད་སོང་། ཨ་ནི་ཁ་ལག་ཁྱི་འགྲོ། ཨོ་ཆ་ཡ་ཡ་ཨོ་ཁེ། ཨ་ཀམ་ཅིག་གོ། ཟ་རེད། ཇ་པུ་རི་ཨ་ལུ། ཆུ་ཚོད་8པ་ཏག་ཏག་རེད་ཤག་ད་ཆུ་ཚོད་9པ་ནས་འཛིན་གྲྭ་སི་ཊར་ཊི་རེད། དེ་འགྲོ་རེད། ད་སློབ་གྲྭ་ཕྲུ་གུ་རེ་ཌི་ད་འགྲོ་ཆོག་ཤག་རྣམ་རྒྱལ་ཡི་གེ་ཡག་པོ་སྦྱང་ང་ལ་ནང་གང་ལ་འབྱོར་ཤག་ཡ་ཡ་ལས་ཀ་ཡག་པོ་བྱེད་ཨ་ལ་ཡ། རྣམ་རྒྱལ་ལ་ལས་ཀ་འགྲོ་དུས་ར་ཚུར་ཝན་ལ་ཡི་གེ་ཡག་པོ་སྦྱང་ང་ལ་ཟེར་ལ། ཡ་ཚང་མ་ལོ་ལ་ད་སྟོན་གི་སྟོན་གི་བྱེད་ར་ག་འདྲའི་རུ་ཞོགས་ཀས་སྔ་པོ་ནམ་ཞག་རྒྱུན་དུ་ཉལ་སྡོད་དགོས་ར། ཟླ་བ་ག་ཚོད་ཡིན་ཅི་ད་བསྡད་ར་ཡ་ལས་ཀ་མ་བྱེད། ཆུ་ཚོད་11་12་ལ་ལངས་ཀྱི་མེད། 10པ་11་12་ལ་དེ་རིང་ཐེངས་མ་དང་པོ་ཡིན་གྱི་རེད། བདུན་དང་ཕྱེད་ཀ་ལ་ལངས་ཡིན་པ། དེ་རིང་ཉི་མ་དང་པོ་རེད་དེ། ཇོ་ཇོ་སྔ་པོ་འགྲོ་ཤག་ཨོ་ཚར། འདི་ནི་ཕ་གིའི་བར་དུ་སླེབས་ལ་སྐར་མ་30་འགོར་གྱི་འདུག་ར། སྐར་མ་40། ད་ཐོན་འགྲོ་གི་ཡོད། དེ་ད་སྐར་མ་5་རེད་ཤག་ཏག་ཏག་སླེབས་ཀྱི་ཡོད། དེ་ནས་ཁྲོན་ན་ཚུན་པ་ལ་ང་ལ་ཡར་འགྲོའི་ཚུབ་ལ་མར་འགྲོ་ཞིག་ད། སི་ཊོབ་ཞིག་ཡོད་ཇོ་པོ་ལས་ག་རེ་འདུག་ཁྲོན་དེ་རང་བཀག་གི་མེད་ཙང་། ཅི་ལྟར་འདི་ནོར་སྐྱོན་ན་ཚུལ་ཞིག་དེ་མ་ག་རང་ད་ཡར་རང་ད་སླེབས། སླེབས་ཆ་རེད། ད་སྐར་མ་5་འདུག་སྐར་མ་5། ཡ་སེ་ཤན་ནོར་སྐྱོན་ཐོན་ཞིག་ཕུཌ་བི་ལོ་གར་དུ་ཚང་མ་འདུག་དེ། ཉོ་རུ་ཅི་འདུག་ད་གེ། ཆེན་པོ་འགྲོ་ཅི་འདུག་ཁ་ཚ་ཉི་མ་སླེབས་ས་འདི་འདི་མ་རེད་ཞིག་ད་ཡང་སི་ཊེ་ཤན་ཨེག་ཛིཊ་ཐོན་ས་ཅི་ར། ནོར་སྐྱོན་ཐོན་ས་ར་ཐག་རིང་དྲགས་ཁྱེར་ཞིང་། ད་ཅི་སྐར་མ་6་ལང་ཀར་འདུག་ད་ཡང་སྐར་མ་8་ལང་ཀ་ཆ་ཞིག་ཨ་བ་ལེཊ་ག་ལེཊ། དེ་རིང་གདོང་པ་ལ་མེག་ཀབ་ཁག་པོ་བྱོས་མ་རེད། ཞག་ཚི་གཅིག་པོ་བྱོན་འདྲེན་ཨ་ལེ་ཧོང་ཕ་ཆ་བྱོན་འདྲེན། ཡང་བོད་སྐད་འགྲོ་ཁོ་སི། ཡང་ཙི་ནན་ཙི་འགྲམ་ལ། གུ་ཅི་ལེས་གུ་ཅི། ཨ་ལེ་དེ་ལ་ང་ཚོ་ཁ་ས་མོལ་མོལ་ཅན་ཅ་དོ་དེ་ལང་ཀ་དེ་རེད། ཨོ་ཁེ། ད་འདི་ནི་ཕར་བྲོས་རེད། ཡེ་ཨེ་འདྲ་མཐོང་མ་མྱོང་ང་འདི། གུ་ཅི་ག་ཅི་ད་ད་ཨེ་འདྲ་ཆུང་པོ་འདུག་བ། ཡ་བུ་ད་ད་ཉི་མ་ང་དེ་ལེ་ཡིན་ཟེར། ང་རྣམ་རྒྱལ་ནས་འཛོམས་ཀྱི་ཡིན་ཟེར། བྷ་རན་ཌེཌ་ཅན་ཅན་ཞིག་དེ་ལང་ཀ་ར། འོ་དེ་ཏག་ཏག་ལེ་དེ་ཞིག་དེ། འདི་ཚང་མ་བྷ་རན་ཌི་གི་འདི་རེད། ཚོང་ཁང་ཅན་ཅན་ཡ། ད་ད་ངས་རྒྱབ་མི་དང་མི་ཅིག་འདུག་ད་དུ་ལོ་ད་ཁོ་ཅིག་ང་ལབ་ས་ད། དེ་སང་ཅི་ལ་ཡོད་ས་རེད། ཀམ་ནི་མི་མཐོང་ཉུལ་ར་ཤེས་ཀྱི་མེད་ད། ད་ལེ་ཚ་ས་འགྲམ་ཁོ་རང་འདུག་སི་ཊེ་ཤན་ནོར་སྐྱོར་ལ་བབས་དང་། ཕ་ཆོ་ཆོ་མེ་ལ་འོ་པེར། ད་དེ་འོ་དེ་དྲན་པ་བསོད་ནམས་མ་ཞིག་ཡང་དགོན། རྗེས་མ་ནས་ཡང་། ད་རེས་ཉི་མ་དང་པོ་རང་ཡིན་གྱི། ནོར་བུ་ཆེ་སང་ཉིན་ནོར་བུ་ཆེ་རྒྱུག་རྡུང་ཤར་བ། ཝིག་ཊོ་རི་ས། ད་དེར་ཅོ་གཅིག་ལས་སེ། འདི་ནང་ལོགས་འགྲོ། འདི་གང་འདི་དང་འདི་ནང་ལོགས་འགྲོ། ཨོ་ཙུ། མོ་བལ་མ་ཚར་འགྲོ། ད་འདི་ནང་ལོགས་ལག་ད། ང་ཚོ་ཅི་འཛིན་གྲྭ། སྟོན་གོ། ཚང་མ་བཟོ་ཡ་མི་འདུག་སྐད་ཆ་བཟོ་ཡ་མི་འདུག་གུ་ལུ་གུ་ལུ། How can you video like? Okay, come here. In Uganda, who is the prime minister or leader you are? The president is called Museveni. Museveni. Museveni, wait. You're welcome. In our, it's Pempa Tsering. Pempa Tsering. Pempa Tsering. Wait. Okay. It's our president and our main god, like a god leader. The big one is Dalai Lama. He's a president? No, it's our, The king? Our spiritual leader. Spiritual, oh, wow. Yeah. ད་ང་ཨིན་ཇི་ཤེས་ཀྱི་མེད་ར། My English is not good, but she is talking in English and I have to use my polio English, you know, polio English. When we didn't got the drops and we got polio, and then my English is like this. We got sick. You understand? She understand. Wait. I understand. ཨོ་ད་ང་འཛིན་གྲྭ་ནས་མར་ཐོན་བསྡད་འདུག་ར། These are my classmates. Her name is Nora and Kim and Priya. My name is Yvonne. Marie Yvonne. And her name is Divya. She is from South India. Yes. She is from South Middle India. And she is from Northeast. Eh? And she is from Uganda. Uganda. And I'm from Tibet. Yes. Bye. So today first day is finished. ཉི་མ་དང་པོ་རྫོགས་པ་ད་ད་ང་ཚོ་ཚང་མ་འགྲོ་རེད། ཨ་ནི། Tomorrow make something new, okay? Food good, okay? I will show you guys. Something, yeah, from Tibet, yeah. Yeah. Today we also, but you are not there. You all go outside. No, no, no. Tomorrow we're there. Tomorrow, yeah, okay. We didn't have a good experience where we Yeah, went. Let's see. Okay. Tomorrow I will get something new. Okay. That's it. Okay. ཡ། ད་ད་རིང་ད་ལྟ་རང་ནང་ལ་ད་ས་ད་ཅིན་ལེན་ར། དུས་ཚོད་ར་མ་སི་ར་བི་ཌི་ཡོ་བཟོ་ཡག་གི་ཅིག་ད་ད་ལྟ་དྲན་སི་ར། ལོག་དེ་རྫོགས་བཏང་དགོས་བསམ་སི་ར། ཨ་ནི་ད་རིང་ཉིན་མོ་འདི་འཛིན་གྲྭ་ནང་ལ་ག་བྱས་སི་ལབ་ན་འཛིན་གྲྭ་ལ་སླེབས་པ་དང་ང་ཚོ་སྤུ་གུ་ཚང་མ་ལ་ད་དྲི་བ་དྲིས་ལན་ཡོད་ར། སྤུ་གུ་ལ་བར་ད་ག་ལ་སྐྱེ་དམན་ཤ་སྟག་ར། ལོ་ཆེན་པོ་ཅན་བུ་ཅི་ཡང་མི་འདུག་ད་ལྟ་འཛིན་གྲྭ་དེ་ལ་ཁ་སང་དེ་ལ་བོད་པ་བུ་གཅིག་སླེབས་ས་ཡོད། ཁོ་གང་ཞིག་སླེབས་མེད་ས་ར། ཁོ་ཐོ་ནང་མི་འདུག་ར། ཨ་ནི་བོད་པ་བུ་མོ་བཞི་འདུག་སྐྱེ་དམན་བཞི་འདུག་ར། གཅིག་བུ་མོ་རེད་ཤག་གསུམ་སྐྱེ་དམན་རེད་ཤག་ད། ཨོ་ཁེ། ཨ་ནི་ཡུ་གན་ཌ་ནི་ལུང་པ་ནི་འདུག་འདི་ནི་ག་རེ་ནོར་ཐི་ཨིསྟ་ནི་འདུག་འདི་ནི་རྒྱ་གར་ལུང་པ་སྣ་ཁ་གཉིས་འདུག་ད་མི་ལ་རེད་དོ། འདི་ནི་ནང་རིམ་དཔེ་མང་པོ་འདུག་ནག་པོ་ལུང་པ་འདྲ། བུ་མོ་གཅིག་ཧྥོན་སེ་དཔེ་ཡག་པོ་འདུག་གཞན་པ་དེ་ཚོ་ཚང་མ་ཧྥོན་སེ་ཨོ་ཁེ་ཨོ་ཁེ་ཨོ་ཁེ་འགྲོ་གི་རེད། ཨོ་ཁེ་མིན་སི་ད་ང་ལ་ད་བེད་ཁོ་བེད་ཡག་ག་འདུག་ད་ཚང་མ། ཨ་ནི་ད་ང་ཚོ་དེ་འཛིན་གྲྭ་འདི་ར། ད་སང་ཉིན་ནས་སི་ཊར་ཊི་རེད། ད་ད་རིང་ཉིན་མོ་འདི་ང་ཚོ་དྲི་བ་དྲིས་ལན་དང་ཤོག་གུ་ལས་ཀ་འདི་ཚོ་དང་། ཨ་ནི་པོ་ལིམ་པོ་ལོ་གི་ལས་ཁུངས་ནས་མི་གཉིས་སླེབས་ཟེར་ར། འདི་ནས་ཡང་ཨོབ་ཀོ་ཨོབ་ཀོ་ལ་ཟེར་ཅིག་ཀམ་པ་ནི་ཅིག་དེ་ལ་ད་དེ་ཡང་འདྲ་ཅིག་རོགས་རམ་བྱེད་མཁན་ཅིག་རེད་དོ། དེ་ཚོ་སླེབས། ཨ་ནི་དེ་ཚོ་གིས་ང་ཚོ་ག་ཅིག་ད་ལྟ་ཡ་ཅིག་ཁྱོད་ཚོ་ལ་ག་རེ་ཕེ་སི་ལི་ཊི་ད་ལྟ་ཟླ་བ་ཉི་མ་དང་པོ་དེ་སླེབས་ར། ཨ་ནི་ཟླ་བ་གསུམ་རྗེས་ལ་ཁོ་ཚོ་འགོ་ནས་སླེབས་ཡི་འདུག་ར། ང་ཚོ་ལ་ཅེག་བྱེད་ག་ཨ་ནི་ང་ཚོ་ཡར་རྒྱས་ག་ཚོད་འགྲོ་འདུག་ང་ཚོ་དེ་དཀྱིལ་མ་ལ་ང་རང་ཚོ་ལ་ར། ཡིག་ཚད་འགྲོ་ཚར་གཉིས་བཏང་གི་འདུག་ར། ཡིག་ཚད་གཉིས་བཏང་ར། ཨ་ནི་ཡིག་ཚད་གཉིས་འདི་ལ་དེབ་ཅིག་ནང་བྲིས་ཤག་དྲན་པ་སོ། ཡིག་ཚད་གཉིས་བཏང་གི་འདུག་ར། ད་ང་རང་ཚོ་ཀོར་སི་གི་དཀྱིལ་མ་ལ། ཡིག་ཚད་མིན་ས་འདི་རེད་ཤག་དེ་ལས་ཀ་འཚོལ་མཁན་སླེབས་ཀྱི་འདུག་ང་ཚོ་ལས་ཀ་སྤྲད་ར། ཨ་ནི་འོ་དེ་གི་འགྲེལ་བཤད་འདྲ་བོ་ཅིག་རེད་ཤག་ཨ་ནི་འོ་དེ་གི་ཉིན་མོ་གང་ཚ་ང་རང་ཚོ་ལ་མོ་བཱིལ་ནང་ལ་སོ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 ་གི་ད་འཛིན་གྲྭ་ཡོད། ང་ཚོ་སྔོན་མ་རྒྱ་གར་ཡིན་ན་ང་ཚོ་ཊའིམ་ཊེ་བལ་འདྲ་བོ་ཡོད། གྱང་ཁ་ལ་བྲིས་ཡ། འོ་འདྲ་བོའི་ཁ་པར་ནང་བསྐུར་གི་འདུག་ཁ་པར་ནང་ལ་བསྐུར་གི་འདུག་ཡ། འོ་དེ་ཚང་མ་བསྐུར་སོང་། ཨ་འདི་ནས་འགྲེལ་བཤད་རྒྱབ་ཚང་མ་བྱེད་ས་ར་ཡ། ཨ་ནི་དཔེ་ཡག་པོ་འགྲེལ་བཤད་རྒྱབ་ས། ཨ་འདི་ནས་ང་ཚོ་ལ་འཛིན་གྲྭ་ལས་ད་ང་ཚོ་ཡིན་ཡ་ད། ང་ཚོ་སྤུ་གུ་ཨ་མ་རེད། སྤུ་གུ་ག་ཅིག་ལས་ཀ་ཚང་མ་ཤེས་དགོས་རེད། But still professionally ཤེས་ཀྱི་མེད་ར། ང་ཚོ་ག་རེ་ཕ་མ་གི་བསླབ་བྱ་འོ་དེ་རང་བྱེད་བཞག་གོ། ད་འདི་ད་ལྟ་འདི་ལས་ཀ་འདི་པོ་རོ་ཕེ་ཤ་ནལ་ག་སླེབས་འདུག་གོ་འདུག་ཨ་ཏིས་དོ་ན་མ་ད་ཡག་ག་ད་ཁོ་ཚོ་གི་བསླབ་སྟངས་ཅིག་ཡོད་ར། ཅིག་ཀ་ཁ་རེད་ཤག་ར། ང་ཚོ་སའིན་མང་པོ་ཅིག་རྒྱག་བཅུག་སོང་ར། ཨོ་ཁེ། ཨ་འདི་ཚར་བ་ཨ་ནི་ཁ་ས་དེ་མིང་། དགེ་རྒན་སྣ་ཁ་མང་པོ་ཅིག་སླེབས་འདུག་ཞོགས་ཀའི་དགེ་རྒན་ཁ་ཁ། ཉིན་གུང་རྗེས་ལ་དགེ་རྒན་ཁ་ཁ་རེད་ཤག་ར། ཞོགས་ཀའི་དགེ་རྒན་འདི་གིས་ར་ང་ཚོ་ལ་སྤུ་གུ་གི་ཁྱབ་གདལ་བྱེད་སྟངས། ཨ་ནི་སྤུ་གུ་ན་ཚ་བྱུང་ན་སྤུ་གུ་དབུགས་རྟ་ག་རེ་སྤུ་གུ་རང་གི་འགྲེལ་བཤད་རྒྱག་མཁན་དགེ་རྒན་ཅིག་སླེབས་འདུག་ར། སྤུ་གུ་རང་ག་ཅིག་དོ་སྣང་དེ་ཅིག་ཡོད། ཨ་ནི་སྤུ་གུ་ན་ན་ག་རེ་བྱེད་དགོས་རེད། ཚ་བ་འབར་ན་ག་འདི་བྱེད་ན་ག་བྱེད་དགོས་རེད། ཕ་གི་བྱེད་ན་ག་འདྲ་བྱེད་དགོས་རེད། ཧ་གིས་ག་འདྲ་ནོར་མ་ལི་ང་ཚོ་ཧ་གིས་བརྗེ་པོ་རྒྱག་སྟངས་ཁ་ཁ་ར། ད་འདི་ཁོང་ཚོ་གི་ཊེག་ནིག་ཁོ་རང་ཚོ་ག་ཅིག་དེ་ག་ཅིག་བསླབ་ཀྱི་རེད་བ། ཨ་ནི་འདི་རྗེས་ཀྱི་ཉིན་གུང་རྗེས་ཀྱི་འཛིན་གྲྭ་བྱེད་རོགས་འདི་གང་ཚ་ཧྥོན་སི་བསླབ་ཀྱི་འདུག་སྐད་ཡར་རྒྱས་བཏང་ཡས་ཆེད་དུ་ར། མེན་ཨིམ་པོར་ཊེན་འདི་ལུང་པ་ལ་ག་རེ་ཧྥོན་སི་སྐད་དེ། སོ་ང་ཚོ་འཛིན་གྲྭ་གཉིས་པ་ལ་ཧྥོན་སི་བསླབ་ཀྱི་འདུག་ཉིན་གུང་རྗེས་ནས་ཉིན་གུང་ཁ་ལག་ཟ་ཆུ་ཚོད་1་འདུག་ར། ང་ཚོ་བོད་པ་དང་ཚང་མ་མཉམ་དུ་ཁ་ལག་ཟ་བྱེད་ཡ། ཨ་ནི་ག་དུས་རྒན་ལགས་དེ་སླེབས་ཀྱི་རེད། ག་དུས་སླེབས་ཀྱི་མ་རེད་ལབ་ཡས་བྱེད། རྒན་ལགས་སྣ་ཁ་མང་པོ་ཅིག་འདུག་རྒན་ལགས་དེ་ཚོ་ཚང་མ་སླེབས་ཀྱི་འདུག་ད་ར། ཨ་ནི་དགེ་རྒན་ གཅིག་ད་ཧྥ་རན་ཆི་སྐད་མ་ཤེས་ཨིན་ཇི་སྐད་ཤེས་ཀྱི་ཁོ་རང་མེད་ལ་རྒྱབ་ཀྱི་ཁོ་རང་མ་རེད་ལ་ཟེར། འདི་གི་ང་ཚོ་ལ་ད་ཡོ་ག་ལབ་ཡ་འགྲོ་དང་ཌན་སི་ཀི་ལ་སིས་འགྲོ་དང་ཚང་མ་འདུག་འདི་ནང་ལ། ད་ཁོང་ཚོ་གི་ཅིག་ཡོད་ར། ཅིག་ཚང་མ་ལོ་ཨ་ནི་ང་ཚོ་ལ་གལ་སྲིད་ལེབ་ཊོབ་ཡོད་ན་ཀམ་པུ་སོ་སོ་ལ་ཅིག་ཁྱེར་ཡ་ཡོད་པོག་ཏབ་ད་ཁ་ལ་པོག་ཏབ་ལ་ཁ་ལ་ནོར་རྒྱུ་ལ་ནི་པོར་ཊེ་བལ་ཀམ་པུ་ཊར་ལ་ཡི་ར་ལེབ་ཊོབ་ལ་ཡི་ར་དེ་ཚོ་རུ་ཁྱེར་ཡ་ཡོད་ན་ཨ་ནི་ཁྱེར་ནི་ཤོག་འགྲོ་ལ་ཡི་ད་ཐོ་ཡ་མེད་ཡ། ཨ་ནི་མེད་ལེན་པ་ཁ་སང་དེ་ལ་ང་ལ་དྲི་བ་དེ་སླེབས་སོང་ར། ངས་མེད་ལབ་ལེན་པ་ཅིག་རྔན་པ་སྤྲད་ཐོག་རུ་ལེན་པ་སྐྱག་སྐྱག་ཅིག་ལེན་པ་ར་ཏག་ཏག་ར། རྔན་པ་སྤྲད་རེད་མི་འདུག་ད། ང་ཚོ་ལ་འདི་རེད་ཤག་ཁོ་ཚོ་གིས་ཁས་ལེན་གྱི་ཡོད་ཟེར་ར། ཨ་ནི་ང་ཚོ་འདི་ག་ལ་ལབ་ཡ་རེད་ཤག་ར། ཨ་ནི་དགེ་རྒན་བཞི་སླེབས་འདུག་ཨི་ཊ་ལི་ཡན་སླེབས་འདུག་དགེ་རྒན་ར། ཧྥ་རན་ཆི་སླེབས་འདུག་ཨིན་ཇི་ལབ་མཁན་སླེབས་འདུག་འདི་ཚང་མ་ཡིས་ང་ཚོ་ལ་སྤུ་གུ་རང་ག་ཅིག་སློབ་སྦྱོང་རང་སྤྲད་འདུག་འདི་ང་ཚོ་ག་ཅིག་འདི་ད་དེ་སློབ་སྦྱོང་བྱེད་ས་ད་ལྟ་ཅིག་ཡོད་ར། སྦྱང་ས་ཅིག་ཡོད་ར། འདི་གི་སི་ཊར་ཊིང་འདི་2014་ལ་བྱེད་འདུག་ད་པེ་རི་སི་ལ་ར། འདི་གི་ལས་བྱེད་ཅིག་ཡོད་ར། སྔོན་མ་ཁོ་རང་ཚོ་འདི་ཨེ་འདྲ་བྱེད་མཁན་རེད་ཤག་འདི་ནས་ཨེ་འདྲ་ལས་ཀ་བྱེད་ད་ད་ལྟ་ཀ་ར་ཤི་ད་ཨེ་འདྲ་ཡོད་ད་བུ་སྒང་ད་ཨེ་འདྲ་གི་ཨ་མ་ལགས་འགྲོ་ད་ཨེ་འདྲ་ཅན་ཅན་ཤག་ཡ་ཨ་མ་ལགས་ལ་འོ་ར་མང་ཆེ་ཨེ་འདྲ་རེད་ཤག་ར། ཨ་ནི་དེ་ནི་ག་ལ་འོ་བསམ་སི་ར། ཨ་ལས་ཨོ་ཨ་ནི་མོ་བཱིལ་ནང་འདི་བལྟས་ཚར་ར། ཨིན་ཇིའི་ཐོག་ནས་དྲི་བ་དྲིས་ལན་ཁ་ཤས་ཅིག་འདུག་འདི་ཚང་མ་དྲི་བ་དྲིས་ལན་ཆ་ཚར་ར། ཨ་ནི་ཧྥ་རན་སིའི་ཐོག་ནས་དྲི་བ་དྲིས་ལན་འདི་སྐད་ཆ་དྲིས་ཆོག་མི་འདུག་ཊ་རན་སི་ལེ་ཊི་བྱེད་ཆོག་མི་འདུག་སོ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 ་དྲི་ཡ་རེད་ཤག་ར། ད་སོ་སོ་སོ་དྲི་བ་དྲིས་ལན་ཚང་མ་དྲིས། ཨ་ནི་ཨོ་སྤོ་ལེམ་ལོའི་ག་ཅི་ནི་ལས་ལ་ན་རིབ་ཁྱེར་ཤོག་ལ་ཟེར་ར། ང་ཚོ་ལ་འདི་ངལ་མེད་ལས་ས་རིབ་ཁྱེར་ནི་ཤོག་ལ། ང་ཚོ་ག་ཅི་ཅེག་བྱེད་ཀྱི་འདུག་ཁོ་ཚོ་སྤོ་ལེམ་ལོའི་དེ་ཨན་སི་ཀི་རིབ་བྱེད་དེ་བྱེད་མི་འདུག་མེན་གལ་ཆེ་ཤོས་དེ་སྤོ་ལེམ་ལོའི་གི་ཨན་སི་ཀི་རིབ་ཤན། ཨན་སི་ཀི་རིབ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ར། ཨན་སི་ཀི་རིབ་ཏ་རིག་28་ཉིན་མོ་དེ་གལ་སྲིད་རང་གི་ལེཊ་ཕྱིན་ན་རང་ལ་པེ་ཤ་འཛུལ་གི་མི་འདུག་སྔོན་ལ་ཕྱིན་ན་ཨ་ནི་པེ་ཤ་འཇོག་ག་ཨ་ནི་ཏ་རིག་28་ཉིན་མོ་དེ་ཨན་སི་ཀི་རིབ་ཕྱིན་ན། ཨ་ནི་འཇོག་ག་པེ་ཤ་འཛུལ་གི་རེད་ལ་ཟེར་ར། པོ་ཀེཊ་མ་ནི་བྱེད་ར་འོ་དེ་འཛུལ་གི་རེད་ས། གལ་སྲིད་ཨན་སི་ཀི་རིབ་མ་ཕྱིན་ན་ཨ་ནི་པེ་ཤ་དེ་འཛུལ་དེ་ཁག་ཁག་འདུག་ཨ་ཡ། ཨ་ནི་ཉི་མ་རྟག་པར་ཉི་མ་གཅིག་མ་ཆད་པ་ཡོང་དགོས་རེད་ལ་ཟེར་ར། ཨ་ནི་སེ་ཀེན་ཌ་ག་རེ་ལ་ཟེར་ལབ་ན། གལ་སྲིད་ས་ཆ་དེ་དཔེ་ཆ་བཞག་འདི་འཛིན་གྲྭ་བྱེད་རོགས་འོ་དེ་ས་ཆ་དེ་སོ་སོ་གཅིག་ལྷག་ག་ཅིག་ཨེ་འདྲའི་ས་ཆ་རོ་ནས་ཡོང་གི་ཡོད་ན་འདི་ཚོ་ལ་ཡང་ལམ་འགྲོ་སོ་རི་ལམ་འགྲོ་པེ་ཤ་ཨེག་སི་ཊ་ར་རག་གི་འདུག་ར། པེ་རི་སི་ནང་ལོགས་ཡིན་ན་རག་གི་མི་འདུག་ང་པེ་རི་སི་ནང་ལོགས་ར་ང་རག་གི་མི་འདུག but it's okay ར། ཨ་ནི་གཞན་པ་ཨ་ནི་དོན་དག་ད་ཉི་མ་ཉི་མ་ལ་ག་རེ་བྱུང་གི་འདུག་ངས་ཉི་མ་གཉིས་གསུམ་གཉིས་གསུམ་ནང་འགྲེལ་བཤད་རྒྱག་གི་རྒྱག་ཆོག་ཚར་ཚར་ཚར་ལོས་དང་ཌིས་ཊར་བན་སི་ཡོད་དང་། རྣམ་རྒྱལ་ད་ལྟ་གཞི་ནས་ལས་ག་དུས་ང་བི་ཌི་ཡོ་བཟོ་གི་ར་ཁོ་ལིར་ཏག་ཏག་ད་གདོང་པ་དེ་ཞེ་བཀྲ་ཤིས་བདེ་ལེགས་ད་ལབ། ཨིམ་པོ་སི་བལ། ད་དེ་རིང་ཨ་ཅག་ལགས་པོ་རོ་མོ་ཤན་དེ་འགྲོ་རོགས། དེ་ནས་ང་རང་འཆམ་འཆམ་འགྲོ་ཡིན་པ། ད་ལྟ་གཞི་ནས་ལས་ནང་ལ། ད་ཅི་ཕོན་བཏང་ཟེར་ར་ཡ། ཆུ་ཚོད་6་པ་དེ་མ་ཡོང་གི་རེད་ལ་ཟེར་ར། ཡོང་གི་མ་རེད་ལེན་པ་སྐྱིད་པོ་བཏང་ལེན། སོ་སོ་ཡོད་དུས་སྟོང་པ་ཡོད་དུས་སོ་སོ་རོགས་པ་ཡོད་རེད་ན་སྤུན་ཀྱག་ཡིན་ན་རེད་གྲོགས་པོ་གྲོགས་མོ་ཡིན་ན། རྒྱུ་ལ་ཡོད་ངས་ནམ་ཞག་རྒྱུན་དུ་ཁོ་ལ་ཡོད། རྒྱུ་ལ་ཡོད་ད་ངས། འབྲུ་མར་ཁོ་ཅི་ཡ་ལེ་ལོ། རྒྱུ་ལ་ཡོད་དུས་ཚོད་སྤྲད་རེད་སོ་སོ་དགའ་བོ་མ་ཐུག་ངེས་ལ་སྤུན་ཀྱག་དང་གྲོགས་པོ་གྲོགས་མོ་དེ་ཚོ་ངེས་ལ་རོ། ང་ཡིན་ན་ང་རང་གྲོགས་པོ་གྲོགས་མོ་ལ་ཡོད་ཡོད་བརྩི་ངེས་ཅིག་ཡིན་པ་ཨ་ནི་ཁོ་ལ་ཡིན་ངེས། ཆུ་སྟེར་གི་འདུག་ར་ཆུ་ལེན་ཤེས་ཀྱི་མི་འདུག་ལོ་ལེགས་འདུག་ལམ་སང་ཉོ་བས། ད་དེ་རིང་ད་ཆུ་སྤྲད་སོང་། ད་རིང་ཆུ་སྟེར་འདུག་ར་བུ་རུ་ཏར་དེས་ཀྱི་ཆུ་ཚོད་6་པ་ལ་ཕོན་བཏང་ར་ད་ར། དེ་ནས་ཡོང་གི་ཡོང་གི་ལ་ཟེར་ངས་ཡོང་གི་མ་རེད་ལྷོད་ལྷོད་ཕྱིན་བསྡད་ལེ་ད་དུང་7་པ་བར་བསྡད་ཀྱི་རེད་བསམ་ཟེར་ར། ད་ལྟ་ཆུ་ཚོད་10་དང་སྐར་མ་15་རེད། མཚན་གྱི་ཆུ་ཚོད་10་དང་སྐར་མ་15་ལ་སླེབས་འདུག་ཕྱི་ནི། ང་ཆུ་ཚོད་5་དང་ཕྱེད་ཀ་བསྡད་ལེ་ཟེར་ནང་ལ་ད། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཞིག་ཨ་ནི་ཉི་མ་ཉི་མ་ལ་གང་བྱུང་གི་འདུག་ཨ་ནི་ངས། ཉི་མ་ཉི་མ་ལ་ད་བླུག་ཐུབ་མ་ར་ཉི་མ་གཉིས་གསུམ་གཉིས་གསུམ་ནང་ལ་ཨེ་འདྲའི་འདྲ་བོ་ཅིག་བླུག་དགོས་ལ་བསམ་ཟེར་ར། ཡ་ཡ་ཨ་ནི་ཚེ་རིང་དགའ་ཞིག་ཨ་ནི་བཱའི་བཱའི། རྣམ་རྒྱལ་བཱའི་ལ་ད། ལགས་སོ་བཱའི་བཱའི་ཚང་མ་སེམས་ཅན་གནང་དགོས།